ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། དེ་རིང་ང་གཉིས་བརྙན་ཐུང་འདི་ག་རེ་གང་ཟེར་ན། ང་གཉིས་སྟོད་ཕད་ནང་ག་རེ་ཡོད་རེད། ངོ་སྟོད་ཕད་དེ་ནི་སྙིང་རྗེ་མོ་རེད་ད། ཨིན་ཇི་ནང་ཞུས་ན། What's in our bags? Ooh, I'm so excited. ཨིན་ཇི་གི་ར་ཉན་ཤོག་ཁྱེད་དང་པོ་ཁྱེད་དེ་ད་ངས་དང་པོ་མཐོང་དེ། དང་པོ་དེ་མཐོང་དེ་ངས་ཅི། དང་པོ་དེ། དང་ཤི་དེ་གཉིས་ག་རེ་སྟོན་དགོས་ལ་བ། དང་ཤི་དེ་ཨེ་རེད་འགྲོ། དེ། ག་རེ། གཙང་ཤོག་གཙང་ཤོག་རློན་པ་དེ་ར། རློན་པ་དེ་རེད། གཙང་ཤོག་རློན་པ་དེ། Wet tissue རེད་ད། ཨིན་ཇི་ན། ང་དང་ཤི་ཉི་གདུགས་ཆར་གདུགས་ལབ་པ་ད་དེ་འདྲ་ཆར་དུས་ར། ཆར་གདུགས་ལུས་ཆར། ག་རེ། ཆར་ད་ལུས་ངེ་ར་དང་ཤི་ཁོ་རང། གཉིས་པ་ག་རེ། གཉིས་པ་འདི་ད་འདི་ད་མ་སྟོན་གོ་ར། གཅིག་པ་འགྲོ་འགྲོ་ར་ད། འགྲོ་འགྲོ་མ་རེད། འགྲོ་འགྲོ་རེད་ད། གཅིག་པ་རང་ཅག་གལ་ཆེ་ཡ་ཆེ་སྟོན་གོ་ར་མ་འདི་ཟ་ངེ་ཟིང་པོར་སྟོན་མ་ད། གལ་ཆེ་བ་འདི་ཚོ་ད་དེ། དེ་ནང་ལ་མོ་རང་དངུལ་ཡང་འདི་དངུལ་བླུགས་ས་རེད། དངུལ་ཁུག་དངུལ་ཁུག་གཞན་པ་ཞིག་ཏུ་ར། དེ་འདི་ཚོ་བླུགས་ས། ད་ང་གཉིས་པ་དེ་ང་རང་ཚོ་གི་ནོར་བུ་རིན་ཆེན་ཡོད་ནི་མེད་ནི། བོད་པ་ཚིག་རིས་ཆེན་མོ་ལ་ད་ང་འདི་ཁྱི་ཡ་ཆེ་ཡོད་ད། ངས་མ་གཞི་སྟོད་ཕད་ཨེ་ཆེན་པོ་ད་རེད། ད་ཏིས་བདེ་བ་ལ་སྟོད་ཕད་གཞན་པ་ཞིག་ལྷག་ཡོད་ནང་ལོགས་ལ། འདི་རེད་གཉིས་པ། གཉིས་པ་གལ་ཆེ་ཤོས་ང་འདི་རེད། ཨོ་འདི་གལ་ཆེ་ཤོས། ཨ་མཆོག་ཉོ་ན་གཉིས། ད་ང་གཞན་པ་ཞེ་དྲག་བ་ར་ང་འདི། རྫུན་མ་ཞིག་ཡ་ཡིན་པ་ཤ་ཤ་ཤ། ཡིན་དེབ་ཏུ་ཙ་ཡ་སྤུ་གུ་ལ་ཡི་གེ་ལ་ཅི་ཏུ་རེད་ཚང་མ། ད། ད་འདི་གཅིག་འདི་རེད། མཛེས་བཟོ་བྱས་ཅིག་འདི་ད་ག་བཅུག་བྱས། ད་བེག་ནང་ལ་བེག་ཅིག་ཡོད། ད་ཚ་ཚར། ད་ཚར་ཡ་མེད་དེ་དེ་རིང་ཚ་ས་མ་རེད། དང་པོ་འདི། Gucci Flora perfume from my sister from New York. ད་ནི་མོ་སྐྱིད་རེ་ཧོང་མ་དུ་ད་མོ། You can't afford. Period. དེ། འདི་ཆུ་དྲི་ཞིམ་རེད་ད་མོ་འདི་ག་རེ། འདི་ཞག་རྩི་ཞག་རྩི་ཞག་རྩི་ཡག་པོ་འདུག་ད་འདི་ཤི་ན། ཧོང་ཞིམ་པོ་ཞིག་ཡོད། འདི་ངའི་ཨ་ཅག་བསྐུར་རྒྱུ་རེད། ནིའུ་ཡོག་ནས། འདི་དཔེ་ཡག་པོ་འདུག་དེ་ནས་ད་འདིར། ད་བུ་མོ་ལ་ཡང་བྱུག་རྫས་གང་ལེགས་ར། སུ་བྱེད་དུ་ཁྱོད། དེ་ད་ད་ཡ། དེ་ནས་ཁ་དྲི་ཁ་ཡི་ར་ཡ། འདི་བྱས་ཏེ་ཁ་དྲི་ཁ་འདི། Mouthwash རེད་ཡ་ཁ་ནང་། དེ་བཀྲུ་ཡ་རེད་ཡ། སེམས་སྡུག་དེ་ནས་ང་རང་ཚོ་བུ་མོ་ཡི་གཞན་པ་གལ་ཆེ་ཤོས་ཤིག་ག་རེ། Sunscreen ཉི་མ་ནུབ་འགྲོ་ཙམ་པ་དེ། དེ་བྱས་ཡ་མ་རེད་ཡ། Sunscreen ཡིན་གཅིག་མིན་གཉིས་ཁྱོད་རེད། དེ་ནས་ང་ལ་མིག་ཤེལ་ཅིག་རེད། མིག་ཤེལ་དེ་རེད་ཁྱེད་ཀྱི་པ་རེད། མིག་ཤེལ་མ་བསྟན་མེད་པས་ག་འདྲས་རེད། དེ་མིག་ཤེལ་དེ། དེ་སྙིང་རྗེ་མོ་ཡ་ཡ་ཁྱོད་ཅིག་སྙིང་རྗེ་མོ་ཞིག་རེད། དེ་ང་ཡོད་ནི་འདྲ་གི་རེད། དེ་མཉམ་ཆུང་ཆུང་རེད་བྱ་དེ་གཉིས་ཀ་མིག་ཤེལ་དེ་ག་རེ་ད་ཅིག་ཡིན་པ། YXL། YXL རེད་ཡ། འདི་དཔེ་བདེ་པོ་འདུག་ཡག་པོ་འདུག་ཡག་པོ་ཡོད་ཤག་ར། གྱོན་ཆེ་ཆེ་མ་ར། ཆེ་མ་ད་ཆེ། ཆ་ཆ་ར། དེ་ནས་ང་བྱུག་རྫས། Foundation. Yes. དེ་སྟོད་ཕད་ཆུང་ང་ན་ད་རྫོགས་རུ་འདུག་ད་ངས་ཤི། ཨོ་ངའི་མིག་ཤེལ་ཅིག་ཁྱི་བྱ་སྙིང་རྗེ། ཨ་འགྲོ་ཞིག་རེད་ངས་ཇི་ད། བཟོ་གྲྭ་ཀམ་པ་ནི་མིང་ཡོད་མ་རེད། འདི་ག་རེ་ལ་ཡ་མ་བྱས་འདི་བྱུག་ཡ། མཆུ་ཏོ་བྱུག་ཡ་འགྲོ་ད་དེ་ཚོ་བྱུག་བྱུག་ཡ་ཅིག་བྱེད་ཀྱི་ཡོད། གོ་ཨ་ནི་མཆུ་ཏོ་བྱུག་ཡ། ད་པུར་ཀ་ལག་བྱས་ད་ང་སྟོན་གི་ཚ་འདུག་ཟེར། དེ། འདི་ག་ལ་བ། Pheromone perfume རེད་ཡ། འདི་བྱུག་ན་ར་ཡ། Boys go crazy ལ་བར་ད་འདི། འདི་ནི་ད་ང་མཆུ་ཏོ་འོད་རྒྱག་ད་འདི་དེ། ཚར་འོད་འོད་ཀྱང་དགོས། འདི་རེད། ཨོ་ཁེ། འདི་འདི་རེད་ཟེར། དངུལ་བཅུག་ས། ད་ཁྱོད་བཅུག་ས་མང་ཟེར་གར་ད། དངུལ་བཅུག་ས་ཡོད་རེད། ང་གཉིས་ཡོད་རེད་རེད། གང་ཞིག་ང་དེ། བཅུག་ས་མང་ཟེར་མོ་ནི་འདི་ག་ཞིག་ལ་བ་ནམ་རྒྱུན་ཁྱེར་འགྲོ་ཡ་རེད་ལག་པ་ལ་ནི། ད་ངས་ཡང་ཆུང་ཆུང་ཞིམ་པ་ཅིག་བསྟན་འདི་ཆུང་ཆུང་། འདི་དངུལ་བཅུག་ས་མ་རེད། འདི་ཁར་བླུགས་ས་དེ་རེད། My God ད་ཁྱོད་དམ་ནི་ཡག་པོ་འཐུང་། ཡ། འདི་མ་སྟོན་གོ་འདི་ཁ་སང་ངས་གཅིག་ང་ཡིན་ད་ར། འདི་ཁ་ལོ་འགྲོ་ཤི། ཡང་འདི་ལ། Perfume again. སྙིང་རྗེ་པོ་ཞིག་ཡོད་དེ་ཡིན་ན་འདི་འགྲིག་མི་འདུག་ག་ཞིག་ལ་བ། ཁ་སང་ངས་ང་ཡིན་ད་འདི་ཆུང་དྲགས་ཤིག་མི་འདི་བླུགས་ས། ད་ད། ད་ཁ་བླུགས་ས། ཨེ་ཕོར། ཅིག་ག་ཡའི་ཆུང་ཆུང་ཅིག་རེད་ཤག་ཆུང་དྲགས་ཤག་དེ་ནི་ང་ད་ལྟ་བྱེད་རྒྱུ་འདིར་ཏེ། ཚོན་ཁྲ། འདི་རེད། ཚོན་ཁྲ་300། ད་དཔེ་བསགས་ཤག་ནང་ལ་བསྡད་ཡོད་མ་དེ་དེ། ལུང་པ་སྤྲད་འདི་ཡག་པོ་འདུག་ད། ཆུང་བ་དེ་བཟོ་ཟེར་ན། ལུང་པ་ལ་བ་སི། བུ་རུ་མང་པོ་དུས་འགོ་ན། འདི། དཔེ་ཡག་པོ་འདི་གང་ད་ག་ནེར་མེན་ལ་བྲིས་དོ་ཡིན་ནི་བུ་གཅིག་པུ་ཡིན་པ་ཁྱོ་གོ་མ་ད་འདི། བུ་མོ་ལ་དཔེ་ཡག་པོ་འདུག་ཨེག་ནོ་ཕའིཊ་ལས། བུ་ཏུ་ཅེ་ཀི་མི་འདུག་ཡོ། ངི་འདི་དྲ་རྒྱ་གང་ཚེ་བ་བུ་མོ་བྱུས་ནས་འགྲིག་ལ་ཤོ། ང་རང་མཚོན་ན་ལས་ལས་ཤ་ཤ་ཅི་ཙི་མ་འདྲ་མ་འདྲ་ཡོད་རེད་ཅི་ཙི། སྐྲ་ལས་ན་མཛད་དུ། སྐྲ་ལེན་པ། ད་ང་ལ་འདྲ་ཡོད་ད་ར་ཡང་བྱུག་ག་མ་རེད། ཅི་དྲན་པ་ཅི་རུ་དེ་འདྲ་བྱུག་ག་མ་རེད་ད། དྲན་པ་ཅི་རུ་དེ་ང་ལ་སྤྲད་ཤག་ལ་ཅི། ཞེ་ན་རེད། འདི་ཁ་ཅིག་ཞེ་ན་ས་ལ། གལ་སྲིད་ཡང་ཏི་སི་ལམ་གང་ལ་རྩེ་དགོས་རྒྱ་ཉིན་འགྲོ་ད་ཏི་ཁུ་བ་ཆེ་ན་ཡང་ཏི་གོ་ར། རྒྱ་གར་ནང་བཤད་ན། རྒྱ་གར་ནང་ཁྲིམས་ནང་ཡོད་ད། རང་སྲུང་སྐྱོབ། self defense ལ་ཡིན་ར་ཏི་ཆེད་དུ་དེ། ད་ཞེ་ན་རེད་ཏི་ཤི་ག་བ་ཅི་ན། ཁྱི་ཡོད་ད་བས། ཁྱི་ཡིན་ར་ཡང་། དེ་ནི་འདི་འདྲ་ཅིག་རེད། འདི། ཨ་ཆོག་ལ་ངས་ཨེ་པོ། འདི་དཔེ་ཡག་འདི་འོ་རེད་བསམ་སོང་། ངའི་ཧེཌ་ཕོན་རེད། ཚང་ཚང་བེད་སྤྱོད་ནང་ལ་དེ་གི་ལ་སྤྱོད་དང་། དེ་ནི་ང་འདི་ལྟ་མི་ཤེས་དེ་ཡ་ཨེ་པའོ་ཆེན་པོར། ད་ཡི་གེ་མི་སྐྱོ་བ་ར་ཡ་ཡི་གེ་སྦྱང་ཆེན་པོ་བྱས་ད་ད། ཤང་ཚོགས་པོ་ཆགས་ས། ང་རང་མགོ་ཡི་བོར་སོང་། དུག་སྦྲང་སེ་ཡ། དེ་སང་ད། དུག་སྦྲང་སེ་ཡ་ཁྱི་འདུག་དེ། འདི་ག་འོང་དེ་སང་ཧ་ཅི་ལ་བ་འདི་བཅུག་བྱ་དེ་ག་ཅི་ན། དགོང་དག་འདི་ཕྱི་རྐང་པ་སུ་རྒྱ་འདི་བྱུང་། ཞེ་ན་ར་ང་དུག་སྦྲང་འགྲོ་མ་ཐུབ། མགོའི་སྐོར་འཁོར་ཤེས་དེ་འདྲ། ཁོ་ཡི་དེ་ཁ་འགྲོ་སི་གེ་དེ་གེ་ད། ཁུ་ཁུ་ཅིག་ད་མགོ་ཡིན་ཤ་ར་ཁ་འགྲོ་ན། དེ་ཡོད་པ་རེད། Stay hydrated, girls. འདི་ང་མོ་གི་གནང་རྒྱུ་རེད། ཨ་ཇོ་ད་ཡ། ཆག་པ་གཅིག་ཡོད། ཆག་པ་གཅིག་ཡོད། དེ་མཐའ་མ་དེ་ང་འདིར་བཞག MacBook from my sister again. འདི་དཔེ་ཡག་པོ་རེད། དེ་ཨ་ཅག་ཡིན་པ་ར་ཡ་ཡང་ཨ་ཅག་བསྐུར་རྒྱུ་རེད་ང་ལ། འདི་གང་འདི་བྱ། མ་རང་ཆུ། ད་དེ་རྫོགས། ཆུང་ཆུང་བསྟན་ཚར་རྒྱུ་ཡིན། འདི་དཔེ་དྲི་མ་ཞིམ་པོ་འདུག་ད་ལག་པ་བྱུག་བྱས་ནས་ནི་ད་ནམ་རྒྱུན་ཆུ་ལོག་འགྲོ་འགྲོ་ར་དེ་ཆུ་ཆུ་ར་ཨ་འདྲ་ཆུ་ཆུ། ངས་ད་ཐ་མ་དེ་སླེབས་དགོས། ལག་པ་ཆུ་ཆུ། ཐ་མ་རང་ཅག་བླུག་ཡ་ཡིན། དྲི་མ་ཞིམ་པོ་འདུག་ཁོ་དྲི་མ་ཞིམ་པོ་འདུག་ད། ག་རེ། དེ་ག་ཞིག་རེད། དེ་ག་རེ་ག་ནས་ཁྱི་ལ་ཡོད། དེ་ཁྲུས་སི་གི་ག་ཞིག་དེ་དྲན་པ་ཅིག་བྱ། བདེ་ཆེན་ལགས་ཀྱི་རྣམ་དྲི་མ་དཔེ་ཞིམ་པོ། བུ་མོ་དེ་ཁྱོད་རང་ཅག་དྲི་མ་ཞིམ་པོ་ཞིམ་པོ་ག་ཡིན་རུང་ན་འདི་དེ། ཞིམ་པོ་ཅན་གར་པོ་ཞེ་དྲག་མེད་གི་དེ་ར། ཡེ་ཁག་པོ་ཡིན་ན་ག་ཡི་མེད་ཟེར་སྣ་བུག་པུ་རུ་སུ་རྒྱལ་འདུག་ཡ་སྣ་བུག་སུ་རྒྱལ་ན། དེ་ལག་པ་གཙང་བཟོ་བྱེད་ཡ་ཅིག་མི་ཁ་ཤས་ལ་ནི་འདི་བེད་སྤྱོད་བཏང་ཡག་མ་རེད་གང་ཞིག Hand sanitizer. ཡག་པོ་མ་རེད་ལག་པ་ཁ་ཤས་ཅིག་ཅིག་ཅིག་ཨ་ད་ང་ཚོ་ཉི་མ་ལོག་ཌའུན་སྐབས་སུ་ཚང་མ་ཅིག་ཆགས་བསྡད་ཡོད་ཚང་མ་བེད་སྤྱོད་བཏང་། ཅིག་ད་དེ། དེ་ཡང་ངན་པ་ད་བོད་པ་ཅིག་བེད་སྤྱོད་ང་མེད། ད་ང་རྫོགས་ཤག་ཁྲིད་དེ་མ་བླུགས་ན་མ། འདི་ག་རེ་ཕྱི་ཚེས་ཕོ་སིལ་ག་ཅིག་དེ་ཡག་པོ་འདུག་ད། ཨ་མ་ང་མི་བཙོང་ད་ལ་ཉེ་ཆུང་སུ་ད་དེ་སྙིང་རྗེ་མོ་ཞིག་མཐོང་ནས། བུ་མོ་ལ་ཡག་པོ་འདུག་དེ། བཙོང་མེད། བཙོང་མེད་འོང་། སྤྲང་གི་བཙོང་ད་ཟེར་བུ་མ། ཨ་ཡིན་ཞྭ་མོ། ཨ་ལེ་ཞྭ་མོ། ཞྭ་མོ་བེག་ནས་ཤོང་ཡོང་མར། ལྟ་ལ་ལྟ། ཅི་ལྟ་ལྟ་ཡིན་མི་འདུག་ངས་མང་ཆེ་དེ། ཁྱི་འགྲོ་དེ་ད་ཉི་མ་རྟག་པར། འདི་ཡའི་དྲི་མ་ཞིམ་པོ་དཔེ་ཡོད་དེ་དེ་ཁྱོད་དེ། འདི་གཟུགས་པོ་རང་བྱས། བཟོ་ཡ་མི་འདུག་ད། འབོར་དུ་མང་འགྲོ་ཡོང་། དེ་ཕྱི་རྒྱལ་དུ་ཁྱོད་རང་ཚོ་ཧྥ་རན་སི་ན་ཧྥ་རན་སི་ཡིན། ཧྥ་རན་སི་ཡིན། དེ་དཔེ་དྲི་མ་ཞིམ་པོ་ན་ཡིན། ཡིན་ཅི་ཁྱི་ལ་ཡ་བོ་ཊལ་ལ་ཞིག་རང་། ཚོགས་སྤྲོ། མོ་རང་ཡིན་ས་མདའ་ཁྱི་ལས་རྒྱུ་རེད། ཝའོ། ཡའི་དྲི་མ་ཞིམ་པོ་སྐད་འགྲམ་དེ་ནས་ཆུ་ཡི་ཚེ། དེ་དྲི་མ་དཔེ་ཞིམ་པོ་དངོས་གནས་འདི་ཡའི་དྲི་མ་ཞིམ་པོ་རེད་ད། ད་དེ་ག་སུ་ཡོད་ན་དེ་རང་ཅག་ཁྱི་ཤོར་ཡ་ལ་ཡིན་ཚེ། དཔེ་ས་བཞག་སྟ་ན་ང་ནི་ཚ་སྟ་མོ་ད་དུང་རྫོགས་མི་འདུག་དེ་དེ། འདི་དཔེ་ཡག་པོ་འདུག་ད། སན་སི་ཀི་རིན། ཉི་འོད་བཀག་ཡ་ལ་འོ་ན། དེ་དཔེ་ས། སྐད་གྲགས་ཆེན་པོ་ཞིག་འདུག་ཨ་འདི། ད་ཚོ་ཚོ་ཚོ་ ད་ང་གཉིས་སྟོད་ཕེ་དེ་ཚར་རུ་རེད། འདི་ང་ཡིན་གཅིག་མིན་གཅིག་ཁྱི་ཡོད་ག་འགྲོ་ན་ལག་པ་གཅིག་བྱོས་བྱོས་ར་ང་ལག་པ་བཀྲུས་ར། དེ་ཞིམ་པོ་རེད་དེ་ང་ལ་གཅིག་སྤྲད་མ་ག་ཙང་། ཁ་ཤ་ཡོད། ད་ཕ་ཡེར་ག་ང་ལ་གཅིག་སྤྲད། ང་ལ་གཅིག་སྤྲད། འདི་ཁ་ལ་བྱོས་དེ་ང་ལན་པོ་རུ་ཞིག་འདུག་ང་ཨ་ཅག་གཅིག་སྤྲད་སོང་། དེ་ཚོ་ཚང་མ་ཡིན་ང་རང་ཉོས་ད་ང་ད་དེ་རྫོགས་ཚར། འདི་དཔེ་ཡག་པོ་འདུག་འདི་ག་རེ། འདི་ཡོད་ག་རེ་ཀམ་པ་ནི་ཨེ་སི་ཊར་ག་ཅིག་ཨེ་སི་ཊར་ལོ་ཌར་རེད་ག་ཅིག་ལ་དེ་རེད། འདི་དེ་ཙང་འདིར་ད། ཚོན་ཁྲ་དཔེ་ཡིན་བྱུང་འདི། ཚོན་ཁྲ་ར་མ་རེད་འདི་དཔེ་ཡག་པོ་འདུག་ད། ད་ཁྱེད་ཚང་མ་ཤེས་རེད། འདི་རྐང་པ་ལ་ཅིག་བྱུགས་ར་ཨོང་སུ་ཅིག་གྱོན་ཉེ་ད་ཁྱོད་རང་ས་ཉི་ཤུ་གི་ལ་ར། སྤུ་གུ་ཆུང་ཆུང་ཡིན། རྐང་པ་ ང་འདི་གཉིས་གསུམ་གཡུག་འཇམ་པོ་འཇམ་པོ་ཨེ། བྱེད་པ་བྱེད་ཤ། ཡག་པོ་དཔེ་མ་དེ་འགྲོ་གཅིག་གཉིས་ཨེ་ཡག་པོ་ཞུ་ཅིག་བྱས་ན་ཁ་ལ་འདི་ཆུ། རྐང་པ་ལ་འདི་ང་ཚོ་ཁ་ལག་གང་ལ་བཀབ་པ་ཞིག་ཤུ་གུ་ཆུ་ཡ་ཤུ། ཨ་ལེ་ཨ་ལུ་མི་ནམ་ཕོ་ཡིལ། ཨོ་དེ་ཆུ་རྐང་པ་རི། དེ་ནས་ཨོང་སུ་གྱོན་ད་ཁྱོད་རང་། ཁ་ཆེ་ད་འཇམ་པོ་ཞུ་ཆ་ད་མ་ཆ་སྤུ་གུ་རྐང་པ་ན་ཆ་ལག་པ་ད་དངོས་གནས་ཆ་ཡི་འདུག་ད་ཡ་སྤུ་གུ་རྐང་པ་ན་ཆ་ད་ག་ཞིག་ད་ཡིན་ན་བས་རྐང་པ་ཡི་སེར་གྱི་དངོས་གནས་ཆ་ཡི་འདུག་ཕིམ་པལ་པེ་ཆི། ཕིམ་པལ་པེ་ཆི་ང་ལ་ཁྱེད་དྲན་པ་ཞིག་ང་ཡི་ནམ་གྱི་ཁྱི་དེ་ལག་པ། འདི་ལྟར་དངོས་གནས་ག་རེ། ཡོད་ཡག་པོ་འདུག་ག་ ཁ་སང་མོ་ང་ཞིག་སྤྲད་ས་ར་ཡ། འདི་ལ་འབུ་ཏོ་ཞིག་གཅིག་མནན་ས་མོ་ཞིག་གང་གཅིག་ཆུན་པ་ཡོད་ཡག་པོ་ཆགས་སོང་། ད་ང་པགས་པ་དེ་མི་འདུག་མ་གཞན་པ་དང་དངོས་གནས་གཞན་པ་དེ་ཚོ་ད་ག་མཛེས་བཟོ་བྱས་དེ་རེད་དོ། འདི་སྨན་འགྲོ་དེ་རེད། གལ་སྲིད་ཁྱོད་རང་དགོང་དག་གདོང་པ་བཀྲུས་ཕྱིན་ནས་དེ་ལ་ཅིག་འབུར་ཏོ་འགྲོ་དོན་དེ་སྦྱར་ན་སང་ཉིན་ཚང་མ་འཐེན་འགྲོ་དེ། ཨེ་མ་ཛོན་ནང་དུ་ང་ཡིན་དེ་བརྙན་ཐུང་ང་ལ་ང་ཡིན་པར་བཞག་འོ་ལ། དངོས་གནས་འདི་དེ་ཡག་པོ་འདུག་ད་ར་འཐེན་འགྲོ་དེ་ར། གལ་སྲིད་ཀ་བོ་ཀ་བོ་ཆགས་ན་ཀ་བོ་ཚང་མ་འདི་ཁོ་རང་ནང་ལོགས་ལ་ཡ་འཇིབ་འགྲོ་འདུག་ཨོབ་ཛོབ་བྱེད་འགྲོ་འདུག་ད་ཨིན་ཇི་ཐོག་ནས་འགྲོ་ན་ད། ཨ་ཚར་ར། ཚར། ཏུའུ་སི་ནི་ང་གཉིས། ལྟོ་ཕད་ནས་ག་རེ་ཡོད་ལ་ཞོར་བརྙན་ཐུང་ཚར་རེད་ད། ད་ཚར་སོང་། ལྟོ་ཕད་རྫོགས་ཚང་མ། སྟོང་པ་སྟོང་རྒྱག་ལྟོ་ཕད་ད་ལྟོ་ཕད་བསྟན་བས། ང་ནི་མ་རང་རྒྱ་བླུགས་ནི་ཚང་མ། དེ་ཆུང་བ་དེ་རེད། ཆེ་བ་ལྟོ་ཕད་དེ་དེང་སང་ཡ་ཨིན་ཇི་མ་ཅིག་འདྲ་ཁྱི་དགོས་མེད་ད་རེད། ཨེ་འདྲ་ཁྱི་ན་རེད་འགྲོ། ཨ་ནི་ད་དེ་མ་ལ། ད། འདི་ཁ་སང་རང་གི་ཡོད་རེད་དེ་ལྟ་ཡིན། ས་བ་ན་ལས་དེ་ཡ་དེ་དང་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་དེ། འདི་ལན་པས། ང་དེ་དེ་འདྲ་བཏང་ཡིན་པས། ཤི་ཚོགས་ཅིག་ཏུ། ཨའུཊ་ཕིཊ་ཅེག་བྱས། ཁྱོད་བྱས་ཡིན་མར། བྱས་མེད་འོང་། སུ་གི་དེ། ང་པིང་ག་ཡོད་ལ་ས་སོ། I'm doing outfit check. All pink. ཨའུཊ་ཕིཊ་ཅེག་བྱས་སོང་། ད་འདི་བེག་དང་མི་དང་ཚང་མ་ཚར་སོང་ད་ཡིན་ན། ད་ང་དེ་ས་སོང་། དེ་རིང་ང་ཡིན་ད་གང་མ་བཟོས་མེད་ནི་དེ་སི་བརྙན་ཐུང་ཐུང་ཐུང་འགྲོ་བྱས་ནི་ཚང་མ་ལ། ཁ་ལོ། མིག་ལྟ་ནས་ལྟ་དགོས་རེད། སྐད་ཆ་གཅིག་པུ་མ་རེད། ནམ་རྒྱུན་ནང་སྐད་ཆ་བཤད་དུས་ཙམ་པ་རང་། མཚམས་མཚམས་ལྟ་ཡ་དེ་རེད་ར་ཡ། མཚམས་ལྟ་ཡ་ཡག་པོ་འདུག་བུ་མོ་དེ་ཚོས་སོ་སོ་ཡི་དེ་ནང་ལ་ལ་ར། དགའ་བོ་འགྲོ་ན་ཉོས་ན་འགྲིག་གོ་རེད། འདི་གང་ལ་དྲི་བ་འགྲོ་ཡིན་ན་འགྲིག་གོ་རེད། གལ་སྲིད། དེ་ཚོ་ཆར་པ་ཞུ་བཏང་གི་འདུག་ཨ་ནི་ཕྱི་ལོགས་འགྲོ་ཅིག་ཨེ་འདྲ་འགྲོ་བཟོས་རོ་ད་གས་མི་འདུག་ར་ནང་བསྡད་ད་ནང་བསྡད་ཕྱིན། ད་ང་རང་ཡིན་དེ་ལྟོ་ཕད་ནས་ག་རེ་ལ་དེ་མིག་བཟོ་རྒྱུ་མཐོང་བཟང་པོ་ཞིག་བཟོས། ཨ་ནི་ཕྱི་ནས་ཡང་ང་གཉིས་སྐད་ཆ་བཤད་ད་ཡང་ག་ལ་བར་གེམ་ལ་བར་ཡིན་གྱི་དང་ཨ་འགྲོ་རྩེ་ཡ། Never have I ever ཨ་འགྲོ་ཁ་སང་རྩེ་ས་ཨ་འགྲོ་རྩེ་འོ་ར། ད་དེ་རིང་ང་གཉིས་ཏིས་ཉོབ་ཏོ་རེད་ད་ག་རང་ཡིན་མང་པོ་ཡོད་མེད་སྐར་མ་13་ཙམ་ཆ་ཡི་གེར་ཚེ་ཐ་མ་ཞི་ལེབ་ས། ཞུ་གི་གོ། ཨ་ནི་ད་ག་རང་ཡིན་ར། ཝའོ། ཨ་ནི་ཆ་རྒྱག་འདུག་ན་ཨ་ནི་ལོ་ལོ་བཞིན་བསྡད་ཡིན། ཆ་ཉི་མ་གསུམ་བཞི་རེད། བཞི་རྒྱག་བཞི་མི་བདུན་བརྒྱ་དེ། ཆ་དེ་ལས་ཞུ་གི་ཉ་དེ་ར་ཆུ་ཚོད་5་དེ་ཤ་ཁ་སི་ལ། ཁྱེད་ཉེ་དེ་བ་ང་འགྲོ་ཁྱེད། འགྲོ་ཡ་ང་དེ་ཤ་ཁ་ད་མ་ད། དྲུག་པ་ཆ་ད་ང་ལངས་ཚུགས། དེ་ས་ང་སྤུ་གུ་ལ་དེ་ཡེ་ར་ལ་ག་ཅོ་ར་ཡང་ང་ཞོགས་པ་ང་བུ་ལངས་འགྲོ། དགེ་རྒན་ཆེན་མོ་ཆ་རེད་ཟེར་གི་ས་མོ། ད་ཞིམ་པ་གས་མི་འདུག་ར། ཚང་མ་ལ་མཆན་ཡག་པོ་བྲིས་སོང་། ང་གཉིས་ཡན་ལ་ཡག་པོ་ལྟ་སོང་། མུ་མཐུད་ནས་ང་གཉིས་རྗེས་ནས་མུ་མཐུད་ནས་ཟེར་ར། དེ་རིང་ད་ག་རང་ཡིན། Goodbye.